རྒྱས་ཞོགས་པ་བདེ་ལེགས། གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་ཟམ་ཆེན་འདི་འདྲའི་གཟིགས་མྱོང་ཡོད་པས་ལ། ཨ་ནི་ཟམ་ཆེན་འདི་ལ་མཉམ་དུ་མཉམ་སྤྱོད་ཞུས་འདུག་ལ། དངོས་གནས་དྲང་གནས་ཀྱི་སྔོན་མ་གི་ལྕགས་ཐག་ཁུར་བསྡད་འདུག་ལ། ལྕགས་ཐག་དེ་ལག་རྡུང་རང་རེད་འདུག་ག་ཨ་ནི་སྲུང་སྐྱོབ་ཡག་པོ་ཞེ་པོ་བྱུང་ཤག་ད་ལྟ་ཨ་ནི་རྩེ་གྲ་ཡ་རྩེ་གྲ་ཁུར་བསྡད་འདུག་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་ཨ་ནི་ཟམ་པ། རྣམ་གླིང་རྫོང་ལ་རེད་འདུག་རྣམ་གླིང་རྫོང་ལ། གྲུབ་ཐོབ་ཐང་སྟོང་རྒྱལ་པོའི་ཟམ་པ་འདི་འདྲའི་ལོ་རྒྱུས་ཐོས་ཡག་ཡོད་པ་མེད་དོ། དངོས་སུ་མཇལ་ཡག་འདི་འདྲའི་སྤྱིར་བཏང་ཉུང་ཉུང་རེད་འདུག་ད་དེ་རིང་དངོས་སུ་རང་མཇལ་སོང་། འདི་ལ་ལྕགས་སྐུད་འདི་དེང་སང་གི་བརྒྱུད་རྒྱུ་རེད་ཤག་ཟམ་པ་འདི་སྔོན་མ་རང་གི་ཟམ་པ་རང་རེད་ཤག་སྔོན་མ་གི་ལྕགས་འདི་འདྲ་འདུག་སྟེ། འདི་དཀྱིལ་དེ་མ་བསྡད་ཤག་དེ་ཐབས་ལ་ཡང་བསྡད་མི་འདུག་ད་དེང་སང་ལྕགས་སྐུད་ཀྱི་ཨ་ནི་འདི་འདྲ་བཏང་། པང་ལེབ་འདི་འདྲ་བཏང་འདི་སྒང་ལ་འགྲོ་ས་བཟོས་ཤག